གྲོས་མོལ་རིམ་པ་ལྔ་གནང་པའི་གྲུབ་འབྲས་ལ་བརྟེན་ནས། ད་རྒྱ་བོད་གཉིས་ཀྱི་བར་ལ་ཡ་བསུབ་མི་ཐུབ་པའི་འགལ་ཟླ། ཡང་མིན་ན་ག་རེ་ཞུ་དགོས་རེད། ད་ཅིག་གི་སྐད་ཆ་བཤད་ཡ་མེད་པའི་འགལ་ཟླ་རབ་ཆེན་པོ་གཉིས་ཀྱི་ཐོག་ལ་ཡ་ད་སྡོམ་རྒྱག་ཐུབ་ཡ་རབ་ཅིག་ད་འགལ་ཟླ་ཆེན་པོ་གཉིས་པོ་དེ་སེལ་ཡག་གི་ཐབས་ཤེས་ད་ལམ་སང་རག་གི་མེད་པ་ཅིག་གི་གནས་བབ་ཅིག་ཡིན་པ་དེ་གསལ་པོ་ཆགས་པ་དེ་གྲོས་མོལ་རིམ་པ་ལྔ་གནང་པའི་ད་མཇུག་སྡོམ་རབ་དེ་རེད་བསམ་གྱི་ཡོད། ད་ལྟའི་གནས་སྐབས་ལ་ང་ཚོས་སངས་མི་ཐུབ་པའི་འགལ་ཟླ་དང་པོ་དེ་ག་རེ་རེད་ཟེར་ན། བོད་ཀྱི་འདས་པའི་བྱུང་རབས་ཀྱི་གནས་སྟངས་དེ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་བོད་རྒྱའི་གནས་བབ་འགྲིག་ཆགས་ཡོང་བ་ལ་ཡ་ངེས་པར་དུ་ང་ཚོའི་ངོས་ནས་བོད་དེ་གནའ་སྔ་མོ་ནས་བྱུང་རབས་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་མངའ་ཁོངས་ཡིན་པ་ཅིག་གི་ཁས་ལེན་དགོས་ཀྱི་ཡོད་ཟེར་ནས་ལབ་དགོས་པ་རེད། དེ་ང་ཚོའི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ཁས་ལེན་བྱེད་མི་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ཆབ་སྲིད་ཀྱི་གནས་སྟངས་གང་ཡང་མ་རེད། དེ་དངོས་ཡོད་ཀྱི་བདེན་པའི་གནས་སྟངས་ཅིག་རེད། ང་ཚོས་ཡིད་ཆེས་བྱེད་ཡ་དེ་བདེན་པ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོས་སྐྱག་རྫུན་བཤད་ཐུབ་ཀྱི་ཡོད་མ་རེད། བོད་ཀྱི་བྱུང་རབས་དེ་གནའ་སྔ་མོ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་གི་ང་ཚོའི་ངོས་ནས་མཐོང་ཐུབ་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ར་འཕྲོད་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ར་མ་འཕྲོད་པ་ཅིག་ད་ལྟ་ང་ཚོས་ངོས་ལེན་བྱས་པ་ཡིན་ན་དེ་སྐྱག་རྫུན་བཤད་པར་ཆགས་འགྲོ་གི་རེད། སྐྱག་རྫུན་བཤད་ནས་ང་ཚོས་ཐབས་ལམ་བཙལ་ཡ་ཅིག་གི་བཙན་བྱོལ་གཞུང་གི་སྲིད་བྱུས་དང་མི་མཐུན་པ་ཆགས་པ་ཡིན་ཙང་དེ་ང་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོས་སྒྲུབ་ཐུབ་ཀྱི་མི་འདུག་ཟེར་ནས་གསལ་པོ་བྱས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་སྐུ་ཚབ་རྣམ་པ་ཚོས་ཡིག་ངག་གཉིས་ཐོག་ནས་རིམ་པས་བྱས་ནས་གོ་བརྡ་སྤྲད་ཡོད་རེད། ཁོ་རང་ཚོ་ལ་ཁག་མེད་པའི་བཟོ་འདྲ་ཅིག་ཡོད་རེད། ཁོ་རང་ཚོས་ག་རེ་སེམས་ཁྲལ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ཚོའི་སེམས་ཁྲལ་ཆེ་ཤོས་དེ་ཁོ་རང་ཚོའི་ཁྲིམས་མཐུན་གྱི་བདག་དབང་དེ་རེད། 51གི་སྔོན་ལ་བོད་དེ་རྒྱ་ཁོངས་ཡིན་པ་ཁྱེད་རང་ཚོས་ཁས་མ་ལེན་པ་ཡིན་ན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དེ་ཞལ་བཞེས་མ་གནང་བ་ཡིན་ན། 51གི་བཅིངས་འགྲོལ་དེ་བཙན་འཛུལ་ལ་ཆགས་འགྲོ་གི་རེད། ད་ལྟའི་གནས་བབ་དེ་བཙན་བཟུང་ལ་ཆགས་འགྲོ་གི་རེད། ག་འདྲས་བྱས་ནས་ང་ཚོ་དེ་ད་ལྟའི་གནས་བབ་དེ་བཙན་བཟུང་མིན་པ་ཅིག་ཁྲིམས་མཐུན་ཡིན་པ་ཅིག་ག་འདྲས་བྱས་ནས་སྒྲུབ་ཐུབ་ཀྱི་རེད། དེ་སྒྲུབ་ཡག་ལ་ཡ་ཡིན་གཅིག་མིན་གཅིག་51གི་སྔོན་ནས་བོད་རྒྱ་ཁོངས་ཡིན་པ་དེ་ཁས་ལེན་དགོས་ཀྱི་རེད་ཟེར་ནས་ད་ཁོ་རང་ཚོའི་གནས་བབ་དེ་འདྲས་ཞིག་རེད། དོན་ཚན་གཉིས་པ་དེ་བོད་རིགས་ཡོངས་རྫོགས་ཀྱི་གནས་བབ་དེ་རེད། ང་ཚོའི་ངོས་ནས་ཁ་བྲལ་མ་རྩོད་པ་ཡིན་ཙང་། རང་བཙན་མ་རྩོད་པ་ཡིན་ཙང་། ད་ང་ཚོས་ག་རེ་རྩོད་དགོས་པ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་གསལ་བའི་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་རྩོད་དགོས་པ་རེད། མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་གྲངས་ཉུང་མི་རིགས་ཡོངས་སུ་རྫོགས་པ་ལ་གཅིག་གྱུར་ཡོད་པ་ཅིག་རེད་མ་གཏོགས་དེ་ལ་ཡང་དབྱེ་བ་ཕྱེ་ཡ་གང་ཡང་ཡོད་མ་རེད། བོད་མི་རིགས་ཟེར་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་55གི་ནང་ནས་མི་རིགས་གཅིག་རེད་མ་གཏོགས་མང་པོ་ཞིག་གང་ཡང་མ་རེད། དེ་ཁ་གཏོར་ན་འགྲིག་གི་མི་འདུག་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་ལ་ཡ་རང་སྐྱོང་གི་འཛིན་སྐྱོང་གཅིག་འོག་ལ་ཚུད་དགོས་ཀྱི་རེད་ཟེར་ནས་ང་ཚོའི་དགོས་འདུན་རབ་དེ་རེད། དེ་སྔོན་མ་ལས་བྱུང་ཡོད་མ་རེད། ད་ལྟ་ཡང་ཡོང་གི་མ་རེད་ཟེར་ནས་ད་དེ་ཡོང་ཐུབ་ཡག་གི་གནས་བབ་རྩ་ནས་ཡོད་མ་རེད། ལྷག་པར་དུ་ད་ལྟ་བོད་རིགས་ཡོད་ས་གི་མངའ་སྡེ་དེ་ཚོས་ག་འདྲས་བྱས་ནས་ཁས་ལེན་བྱེད་ཐུབ་ཀྱི་རེད། མངའ་སྡེ་མང་ཆེ་བ་ཅིག་གིས་བོད་རིགས་ས་ཁུལ་བྱས་ཏེ་ཁོ་རང་ཚོ་ས་ཁུལ་གྱི་ནང་ནས་ཡང་སྙིང་གི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ལས་གཞན་པའི་ད་བོད་རིགས་ཡོངས་རྫོགས་གཅིག་གྱུར་བྱས་པ་ཡིན་ན་བོད་ཆེན་པོ་ཟེར་ཡག་ཆགས་འགྲོ་བ་རེད། དེ་བྱས་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁྱོན་གྱི་བཞི་ཆ་གཅིག་བོད་ཆགས་འགྲོ་བ་རེད། དེ་འདྲ་ཡིན་ཙང་དེ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བྱས་ནས་ཁོ་རང་ཚོས་དཀའ་ངལ་བཤད་ཡ་རབ་དེ་དེ་འདྲ་རེད་ཅིག་རེད། ང་ཚོའི་ངོས་ནས་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཀྱི་འོག་ལ་ཨ་ནི་བོད་མི་རིགས་དེ་ཁ་བྲལ་བཏང་བ་ཡིན་ན། སྔ་མོའི་བཙན་རྒྱལ་རིང་ལུགས་དང་རྒྱལ་གཅེས་རིང་ལུགས་པ་ཚོས་དུམ་བུར་བགོས་ནས་དབང་བསྒྱུར་བྱས་ཟེར་ཡག་གི་གནས་བབ་དེ་ལས་མ་འདས་པ་ཞིག་ཆགས་འགྲོ་གི་རེད། དེ་ཡིན་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལྷག་པར་དུ་མར་ཁེ་སི་ལེ་ནིན་རིང་ལུགས་ཀྱི་ནང་ལ་ཡ་མི་རིགས་ས་གནས་རང་སྐྱོང་བཟོ་དགོས་ཡག་གི་ལྟ་གྲུབ་དང་འགལ་འགྲོ་གི་རེད། དེ་ཡིན་ཙང་ང་ཚོ་བོད་རིགས་ཡོངས་རྫོགས་འཛིན་སྐྱོང་གཅིག་འོག་ལ་མེད་ན་འགྲིག་མི་འདུག་ཟེར་ནས་དེ་ང་ཚོས་ད་གཅིག་གི་ག་རེ་ཞུ་དགོས་རེད། གོ་བཤང་བྱེད་ཐབས་མེད་པའི་གནས་ཚུལ་གཉིས་པ་ཅིག་དེ་ཆགས་ཀྱི་ཡོད་རེད། དེའི་ཐོག་ལས་ད་རྒྱུ་མཚན་འགྲེལ་བརྗོད་བྱེད་ཡ་མེད་ན་མ་གཏོགས་ཆ་ཚང་རབ་ཅིག་བྱས་ཟིན་པ་རེད་དེ། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་སྐུ་པར་ཨུ་ཚུགས་དུ་མ་སོང་ནས་རྒྱབ་བྱས་དེའི་ཐོག་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད།